ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ནས་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དམིགས་བསལ་གྱི་གནས་ཚུལ་ཚ་བོ་འདྲ་ཅིག་ཐོན་བསྡད་པ་ཅིག་དེ་འདྲ་རེད་དེ་ཤག་དེ་ག་རེ་རེད་འདུག་ཟེར་དུས། ད་ཨི་རན་གྱི་འགོ་གཙོ་དེ་གོ་ཡེ་ཞེས་པའི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་དེ་གི་ཚབ་ལ་ད་ལྟ་དམིགས་བསལ་གྱི་ལས་ཚབ་པ་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་དང་པོའི་གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱི་གཙོ་འཛིན་ཆོས་དཔོན་འདིས་ད་ཉི་མ་ཁ་ཤས་གོང་ནས་བཟུང་གོ་ཡེ་ཞེས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཚབ་ཏུ་ལས་ཨ་ནི་ཅིག་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ད་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་ན་ད་གཙོ་བོ་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ངས་གོང་དུ་རང་བརྙན་ཐུང་ཅིག་བཟོས་པ་ནང་བཞིན། ད་ཆུ་ཚོད་24གི་ནང་ལོགས་ལ་ཨ་མི་རི་ཀ་གི་དྲག་རྒོལ་བྱེད་སྲིད་པའི་གི་ད་ཉེན་བརྡ་ཆེན་པོ་ཅིག་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་གོ་ནས། དེ་ནས་ད་ཁོ་རང་ཚོ་ནང་ལོགས་ལ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེན་པོ་གྲ་སྒྲིག་བྱེད་དགོས་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་རེད་དེ་དུས། དེ་ནས་ད་ཁོ་རང་གོ་ཡེ་འགྲོ་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གི་ལས་ཚབ་ད་ཅིག་མེད་ན་ཡོང་གི་མ་རེད་བ། དེ་ཡིན་ཙམ་པ་དེ་འདྲ་གི་བསྐོ་བཞག་བྱས་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཨི་རན་ནང་ལོགས་ལ་ཡོད་པའི་གི་གསར་ཁང་ཅིག་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག Iran International Report ལབ་ནས་ད་དེ་འདྲ་ཅིག་ཨི་རན་ནང་ལོགས་ཡོད་པའི་གི་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ད་དེ་འདྲ་ལ་མཁོ་སྤྲོད་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་ས་རེད། ཨི་རན་ནང་ལོགས་ལ། དེའི་གི་ད་གསར་འགྱུར་དེ་གཙོ་བོ་སྤེལ་ཡ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཁོ་རང་གོ་ཡེ་མ་འགྲོ་བའི་སྔོན་དུ་ལ་ཨ་ནི་ཕར་ཚུར་སྐད་ཆ་བྱས་ནས། ཨ་ནི་ཁོ་རང་གི་ཚབ་ལ་ད་གཞན་པ་དེ་འདྲ་ཅིག་ལས་ཚབ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་བསྐོ་བཞག་བྱས་ནས་ད་ལྟ་ཡིན་ན་ཨ་ནི་བསྐོ་བཞག་བྱེད་འཇོག་གི་མི་དེ་གི་ཨ་ནི་ཅིག་ཨི་རན་གི་ད་གཞུང་དེ་སྲིད་གཞུང་དེ་ཁོ་རང་གི་ད་ཆོས་དཔོན་གཙོ་འཛིན་དེ་ནང་བཞིན་གི་ཚང་མ་དམ་འཛིན་བྱས་ནས་དབང་ཆ་ཚང་མ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་འདི་འདྲ་ཡིན་ན་ལས་ཚབ་གི་ཨི་རན་གི་གཙོ་འཛིན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ཨི་རན་གི་ལོ་རྒྱུས་ནང་ལ་ད་ལྟ་སྲིད་གཞུང་འདི་གི་ཆོས་ཁོ་རང་ཚོ་གི་ད་ཆོས་དཔོན་གི་བཟུང་བསྡད་པའི་གི་དེ་འདྲ་གི་ལམ་ལུགས་ཅིག་གི་སྲིད་གཞུང་ཅིག་ཡིན་དུས། འདི་ལྟ་བུ་གི་གནད་དོན་བྱུང་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ཡོང་མི་སྲིད་པ་དང་། ད་ལྟ་སྲིད་གཞུང་འདི་གི་འདི་ལྟ་བུ་ཁས་ལེན་མི་སྲིད་པའི་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཡིན་པ་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ན་ད་ད་རེས་འདི་འདྲ་མ་བྱས་རང་བྱས་ཐུབ་རྒྱུ་དེ་ཧ་ཅང་ཧ་ཅང་གི་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་མཐོང་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་མ་བྱས་ཁ་མེད་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཁོ་སུ་རེད་ཟེར་ཙམ་པ། ཁོ་ཡིན་ན་ཨ་ནི་ད་ལྟ་ཨི་རན་གི་ཆོས་དཔོན་གཙོ་འཛིན་ཅིག་མི་འདུག་རྒད་པོ་ཅིག་ཁ་མེ་ནི་ལབ་ཡ་འདི་གི་བུ་ཡིན་པ་བཤད་གི་འདུག་བུ་གསུམ་པ། ད་ཁོ་ལ་བུ་མང་པོ་ཡོད་ས་རེད་བ། བུ་གསུམ་པ་དེ་ཡིན་པ་ཅིག་ཨ་ནི་ཁོ་རང་གི་མིང་ལ་མོ་ཟོཌ་ཁ་མེ་ནེ་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་དུས་ཙམ་པ་ད་འདི་ད་ལྟ་ཨ་ནི་ཁོ་རང་གི་ལས་ཚབ་ལ་བསྐོ་བཞག་བྱས་པ་དང་། ཨ་ནི་ཀྱི་ལས་ཀ་ཚང་མ་ད་ལྟ་ཁོ་གི་སྟངས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ལོ་51ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ད་ལྟ་ཨི་རན་ནང་ལོགས་གནས་ཚུལ་དེ་ག་རེ་ཐག་ཡོང་ཟེར་ཙམ་པ། ཨི་རན་གི་ཆོས་དཔོན་གཙོ་འཛིན་དེ་ད་ད་ལྟ་གསོན་གནས་ཐུབ་མི་ཐུབ་ཀྱི་གི་གནས་སྟངས་འོག་ལ་ཡོད་བསྡད་པ་རེད་མ་གཏོགས་པའི་གི་ཨ་ནི་ཕར་བརྟན་ལྷིང་ཟེར་གྱུར་པ་དེ་འདྲ་གི་ཐོག་ལ་གནད་དོན་འགྲིག་གི་མེད་པ། གསོན་ཐུབ་མི་ཐུབ་ཀྱི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་སྲོག་མགོ་ཐོན་ཡག་གི་ཆེད་དུ་དེ་འདྲ་གི་གནས་ཚུལ་ཛ་དྲག་ཆེན་པོ་འདྲ་ཅིག་ཐོན་ནས། ཨ་ནི་ཁོ་རང་སྲོག་མགོ་ཐོན་ཡག་གི་ཆེད་དུ་ཅིག་གོ་ཡོད་ཤེས་ཀྱི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་དེ། དེ་འདྲ་ཡིན་ན་ད་གནད་དོན་གཉིས་ལ་བལྟ་རྒྱུ་ཡོད་པ། གཅིག་དེ་ཅི་རེད་ཟེར་ན། ད་ད་ལྟ་ཁོ་རང་གི་བུ་དེ་བསྐོ་བཞག་བྱས་པ་དེ་གནས་སྐབས་ཀྱི་རིང་ལ་ད་ཁོ་རང་དེ་འདྲ་གོ་ཡོད་ཤེས་ནས་ཆབ་སྲིད་ཨ་ནི་ཅིག་བར་ཆད་འདྲ་མ་བྱུང་དེ་འདྲ་ཆགས་པ་ཡིན་ན། རྗེས་ལ་ཁོ་ཚུར་ལེན་དུས་ཁོ་རང་འཇགས་ད་ཅིག་དབང་ཆ་དེ་ལེན་འགྲོ་ལེ་མ་རེད་ཕ། ཡིན་པ་ཡིན་ནའི་གལ་སྲིད་ཨ་མི་རི་ཀ་གི་དྲག་རྒོལ་བྱས་ནས་ད་དྲག་རྒོལ་བྱེད་སྲིད་མི་སྲིད་ཀྱི་ཐོག་ནས་སྲིད་པ་དེ་ཧ་ལས་པ་གི་ད་ཉེན་ཁ་ཆེན་པོ་ཅིག་བརྩི་བསྡད་ཀྱི་འདུག་བ། ཨི་རན་ཁོ་རང་ཚོ་གི་ཡིན་ན་དེ་བཞིན་གྱི་གྲ་སྒྲིག་ངོས་འཛིན་ཟིན་ན་ཡོད་བསྡད་པའི་གི་དེ་འདྲ་གི་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་འོག་ནས་དྲག་རྒོལ་བྱས་ནས་ཁོ་ངོ་མ་བསད་སོང་བ་ཡིན་ན། ད་གཙོ་བོ་དེ་ཨ་མི་རི་ཀ་གིས་ཁོ་བསད་རྒྱུ་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་རོ་དང་རིམ་པ་ཉེན་བརྡ་གཏོང་རྒྱུ་དང་གནས་ཚུལ་དེ་འདྲ་ཐོན་ཡོད་མ་སོང་། དེ་ཡིན་ཙང་མ་གལ་སྲིད་ཁོ་བསད་པའི་དབང་དུ་བཏང་བ་ཡིན་ན། ད་དེ་གི་ལས་ཚབ་དབང་ཆ་དེ་འདྲ་ཡིན་ན་ནི་ཁོ་རང་བུ་དེ་གས་འཛིན་རྒྱུ་མུ་མཐུད་ནས་ད་གང་ལྟར་དེ་འདྲའི་གཏན་འབེབས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དྲི་བ་ཅིག་ཁྱེར་སླེབས་ཀྱི་ཡོད་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གིས་ད་ལྟ་གི་ཨི་རན་གྱི་ཆོས་དཔོན་གཙོ་འཛིན་དེ་བསད་པའི་དབང་དུ་བཏང་བ་ཡིན་ན། ཨི་རན་གྱི་སྲིད་གཞུང་དེ་མགོ་རྟིང་སློག་ཐུབ་ཀྱི་རེད་དམ་མ་རེད་ཟེར་དུས་ཙམ་པ་དྲི་བ་ཆེན་པོ་ཅིག་ཆགས་བསྡད་པ། རྒྱུ་མཚན་དེ་ནི་ཁོ་ལ་བུ་མང་པོ་ཅིག་ཡོད་བསྡད་པ། ཨ་ནི་དེ་ཚོ་ཡིན་ན་རང་བཞིན་གྱི་ཁོ་གི་ཕ་ཤུལ་བུ་འཛིན་བྱེད་མཁན་དེ་འདྲ་ཞིག་ཆགས་བསྡད་དུས། ད་དེ་ཚོ་ལ་ཡིན་ན་ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་དཔོན་པོ་དེ་ཚོ་གི་ཡིན་ན་ཆེ་མཐོང་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་ཙང་པ་ཨ་མི་རི་ཀ་གི་ད་རེས་ཆོས་དཔོན་དེ་བསད་པའི་དབང་དུ་བཏང་བ་ཡིན་ན་ཀྱང་མུ་མཐུད་ནས་དེ་ལྟ་བུ་མང་པོ་ཅིག་འབྱུང་རྒྱུ་མ་གཏོགས་ཨ་ནི་ཅིག་མཇུག་སྒྲིལ་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཅིག་བཤད་འདུག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་འདི་བསད་སོང་བ་ཡིན་ན་ད་རེས་གི་གཙོ་འཛིན་དེ་ཨ་ནི་ཁོ་གི་བུ་དེ་ཚོ་ཡིན་ན་ཨ་ནི་དེ་བཞིན་གྱི་ཤུགས་རྐྱེན་མེད་ཚར་དུས་རང་བཞིན་གྱི་ནང་ལོགས་ནས་ཡིན་ན་འགལ་ཟླ་ཆེན་པོ་བྱུང་ནས། ད་འཛམ་གླིང་ནང་ག་བ་ཡིན་པ་ཡིན་ན་སྲིད་དོན་འཛིན་མཁན་གྱི་མི་སྣ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་སྲིད་གཞུང་དེ་མགོ་རྟིང་སློག་དགོས་ན་གཙོ་བོ་དེ་ནང་ནས་འགྲིག་མ་འགྲིག་གི་ཐོག་ནས་ཡོང་བསྡད་པ་དེ་ཉེན་ཁ་ཆེ་ཤོས་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་དེ་འདྲ་གི་ཐོག་ནས་ནང་ལས་མི་འགྲིག་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་སྲིད་གཞུང་དེ་མགོ་རྟིང་སློག་སྲིད་པའི་གི་དེ་འདྲ་གི་ད་ཅི་ཟེར་དགོས་རོགས་ཀྱི་བསམ་ཚུལ་མི་འདྲ་བ་གཉིས་ཀྱི་ཐོག་ནས་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་ད་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།